སོང་། ཡིན་ནའི་ང་དེ་ཚང་མ་བྱེད་དུ་བྱེད་ཡོད་ཙང་ནམ་རྒྱུན་ཌེན་ཊལ་ཨོ་ཕིས་བྱེད་ཡ་ཅིག་ཡོད་རེད་བ། གཙང་མ་བཟོ་ཡ་ཅེག་ཨབ་བྱས། ཕི་ལིང་དེ་ཁེ་བི་ཊི་དང་ཆ་ན་དེ་བྱས། རུཊ་ཁེ་ནལ་ནི་སོ་བཀོག་དགོས་ན་བཀོག་ཐུབ་ཡོད། ཨིམ་པི་ལན་ཊི་ད་བཀོག་ཚར་ནས་ཨིམ་པི་ལན་ཊི་བཙུགས་དགོས་རེད་བ། དེ་བྱེད་ཐུབ་ཡོད་ཡ། ཨ་ནི་སོ་ཁ་ཐུག་བཟོ་ཐུབ་ཡོད། ད་ལྟ་ཨ་རི་གི་ཝ་ཤིང་ཊོན་ཌི་སི། ཝིར་ཇི་ནི་ཡ། མེ་རི་ལེན་དེ་གི་ད་བོད་པ་མང་ཆེ་བ་ཅིག་དེ་ལ་ཡོང་གི་ཡོད། ཁོ་ཚོ་ཚང་མ་དཔེ་དགའ་པོ་བྱེད་ཀྱི་འདུག་ཨ། ལགས་སོ། ཐུགས་རྗེ་ཆེ་ཡ། ལའོ། ང་ཚོ་ད་2015་ནས་སྨན་ཁང་སྒོ་ཕྱེ་ནས་ད་ནད་པ་དང་པོ་ལ་འོར་ད་ང་ཚོ་ངོ་ཤེས་པ་དང་བོད་པ་ཚོ་མང་ཆེ་དང་པོ་ལེན་ཁོང་ཚོ་རེད། ཁོང་ཚོ་རྒྱབ་སྐྱོར་ཞུ་རྒྱབ་སོང་ར། སོ་དེ་ལ་བཀའ་དྲིན་འདྲ་ཡོད་ཆེན་པོ་ཡིན། ལགས་སོ། ཡ། བོད་པ་ཚོ་ཅིག་མི་ཚེ་ཅིག་བོད་སྐད་ནང་སྐད་བཤད་ཐུབ་ཡོད་རེད་བ། མཚམས་མཚམས་ཏིས་ཡིད་ཆེས་འགྲོ་ལམ་སང་འདྲ་ཞིག་སླེབས་ཀྱི་འདུག་བ། བོད་པ་ཡིན་ཙང་འདི་ཏིས་ཅིག་སྟབས་བདེ་བོ་འགྲོ་ཡོད་ས་རེད་བ། ཡ། ལགས་སོ། ལགས་སོ།